ཕུགས་ཀྱི་བདེ་སྐྱིད་ལ་བསམ་བློ་གཏོང་རྒྱུ་རེད་བ། ཨ་ད་དེ་གཞན་གཅེས་འཛིན་གྱི་ནི་སྐྱོན་སྒོ་ག་ཟེར་ཡོན་ཏན་སྒོ་དུ་མ་ནས་བསམ་པ། ཨ་ནི་ད་སླར་ཡང་རིགས་པ་གཅིག་ག་རེ་ཟེར་ན་རེད་བ། ད་དངོས་གནས་དངོས་ཡོད་གནས་སྟངས་ཀྱི་དཔེ་ཁོ་རང་མཐུན་དཔེ་བཀོད་ནས་ད་གཅེས་འཛིན་གཉིས་དེ་ནི་འདོར་ལེན་བྱེད་ཡ་དེ་ར་སྤྲད་ཡོང་དུས་གང་ལ། ད་ག་རེ་ཟེར་ན། མདོར་ན་བྱིས་པ་རང་དོན་ཁོ་ན་དང་། ཐུབ་དབང་གཞན་དོན་འབའ་ཞིག་མཛད་པ་ཡིན། སྐྱོན་དང་ཡོན་ཏན་དབྱེ་བ་རྟོགས་པའི་བློས། བདག་གཞན་མཉམ་བརྗེ་ནུས་པར་བྱིན་གྱིས་རློབས་ཟེར། བདག་གཞན་བརྗེ་དགོས་རྒྱུ་མཚན་ག་རེ་ཟེར་ན་གཞན་ཤེས་དགོས་མ་རེད་ཟེར། དེ་སྔ་སངས་རྒྱས་བྱོན་ཟིན་པ་དེ་ཚོ་གིས་ག་རེ་བྱས་ནས་རྣམ་མཁྱེན་གཏན་གྱི་བདེ་སྐྱིད་དེ་ཐོབ་ཡ་དེ་ག་རེ་བྱས་ནས་ཐོབ་འདུག་རང་གཅེས་འཛིན་གྱི་འཛིན་སྟངས་ནང་བཞིན་བྱས་ནས་ཁ་ལ་ཉན་ནས་སངས་རྒྱས་གོ་འཕང་ཟེར་ཡ་དེ་ཐོབ་འདུག་ད་གཞན་གཅེས་འཛིན་གྱི་ཡོན་ཏན་ཉམས་ལེན་བྱས་ནས་ཐོབ་འདུག་དེ་ད་དེ་བསམ་གཏོང་རྒྱུ་རེད་ཟེར། ཡང་གཅིག་བསྐྱར་རེད་ཟེར། རྒྱལ་བ་ཐམས་ཅད་མཁྱེན་པའི་དཔེར་བརྗོད་ནམ་རྒྱུན་ང་ཚོ་ཚོ་ལ་གཅིག་དེ་གསུངས་རོགས། གཞན་སངས་རྒྱས་དེ་ཚོ་ཐག་རིང་པོ་རེད་དེ་འདུག་ན་འཛམ་བུ་གླིང་འདི་སྒང་ལ་ཕར་ལྟོས། སྤྱི་ཚོགས་ཀྱི་ནང་ལོགས་ལ་མི་རྩ་ཆེན་པོ་བྱས་གང་གི་དགའ་བོ་བྱེད་ས་དེ་ཚོ། རང་དོན་ཁུར་སྐྱོང་བྱས་ནས་སྤྱི་ཚོགས་ནང་ནས་ཡར་དགའ་བོ་བྱེད་ས་ཅིག་མི་ཆེན་པོ་ཅིག་ཆགས་འོང་རྒྱུ་རེད་འདུག་དོ། ཡང་ན་གཞན་ལ་ཅིག་ཕན་པ་སྒྲུབ་མཁན་ཅིག་ཡར་རྩ་ཆེན་པོ་ཆགས་འོང་དེ་ལྟ་ཤེས་དགོས་རེད་གསུངས་འདུག་དེ་རེད། དངོས་གནས་རེད། ད་ནམ་རྒྱུན་ཅིག་འགན་འདེད་ཅིག་ཟེར་ཡ་འདྲ་བོ་དང་ནི་དེ་འདྲའི་ད་ལྟ་ཡེ་ཤུ་གི་ཨ་མ་ཅིག་འདུག་ངོ་མ་ཀ་ལི་ཀ་ཏ་ཐོ་བ་ཡོད་རེད་བ། ད་དེ་ཚོ་གང་མཐུན་དཔེ་དེ་ཚོ་བཀོད་འོང་འདུག་བ། རྒྱལ་བ་རིན་པོ་ཆེ། བྱས་ཙང་ད་དེ་ཚོ་ཁོ་བྱང་ཆུབ་སེམས་དཔའི་སྤྱོད་པ་ནང་བཞིན་གྱི་གཞན་ཕན་རྒྱ་ཆེན་པོ་ཅིག་མ་བྱུང་ན་ཁོ་སྐབས་དེ་དུས་ལ་ཁོའི་ཡུལ་དུས་དེ་ལ་སེམས་ཅན་སྐྱོ་བོ་དེ་ཚོ་ལ་ཕན་འདོད་ཀྱི་བསམ་པ་བློ་དེ་སྐྱེ་ཡོང་དུས་གང་དེ་ཁོ་རང་གང་ག་གི་ཕ་དང་མ་ལྟ་བུ་བརྩི་བསྡད་ཡ་ཅིག་ཆགས་ཀྱི་ཡོད་རེད་ར། དེ་མ་གཏོགས་རང་དོན་ཡིན་རང་གཅིག་པུས་བསམ་བློ་གཏོང་བསྡད་དེ་འདྲ་རྩ་བ་ཉིད་ནས་དོན་ཡོད་མ་རེད། སེམས་ཅན་སུ་གང་དགའ་བོ་བྱེད་མ་རེད། ད་དེ་མཐུན་དཔེ་བྱེད་རོགས། ད་སངས་རྒྱས་ལ་དེ་ཡ་རེད། ལགས་སོ། ཐུབ་པ་གཞན་གྱི་རིང་བ་ཐུང་འདི་ཉིད་ཁོ་ནས་བྱེད་པ་ལྟོས་གསུངས་པ་རེད་བ། བྱིས་པ་རང་དོན་ཁོ་ན། ཐུབ་པ་གཞན་གྱི་འདི་ཉིད་ཁོ་ན་བྱེད་པ་ད་དེ་རེད་བ། དེ་གཞན་ལས་བརྗེ་དགོས་རྒྱུ་མཚན་གཅིག་དེ་ད་ཁོ་མངོན་སུམ་ཚད་གྲུབ་རེད་འདུག་ད་དེ། དེ་གཅིག་བསམ་བློ་གཏོང་ས། དེ་ནས་ད་དེ་ནས་མ་ཡང་བསྐྱར་དེ་ལ། རང་ཉིད་གཅེས་འཛིན་རྒུད་པ་ཀུན། ད་དེ་འདྲའི་བྱས་ནས་ད་གཅེས་འཛིན་གཉིས་ཀྱི་སྐྱོན་ཡོན་བདག་གཞན་མཉམ་པ་བདག་གཞན་བརྗེ་བའི་དཔེ་དེ་ཚོ་བསྟན་ཡོང་དུས་ད་རིགས་པ་དང་དཔེ་དང་བཅས་པ་བསྟན་ཡོང་དུས་ད་ག་རེ་ཆགས་འདུག་ད་བརྗེ་དགོས་ས་རེད་དེ་དེ་མ་རེད། སུ་གལ་ཆེ་བ་བརྩིས་ནས་ཡག་འདུག་ད་དེ་བློ་གི་བསམ་གཏོང་དགོས་རེད། ད་གཞན་དེ་ད་གཅེས་འཛིན་གཉིས་ཀྱི་འདོར་ལེན་མ་ཤོར་བ་ཅིག་བྱེད་དགོས་ཡ་ག་ལ་ད་བབ་གི་འདུག་རེད་བ། དེ་ག་ལ་བབ་དགོས་ད་ཏན་ཏན་བབ་གི་རེད། ཨོ་དེ་རེད། དེ་ཡིན་ན་ད་ལྟ་ཡང་བསྐྱར་བ་ལ་སོ་ང་རང་ཚོ་བློ་ངན་དེ་དཔེ་གོམས་ཆེ་དྲགས་དེ་རང་གཅེས་འཛིན་གྱི་ཕྱོགས་འདྲ་དེ་ཞུགས་འགྲོ་དུས་ག་ལ་ཡང་བསྐྱར་དེ་བསམ་བློ་འདི་བསྐྱར་བཅོས་ཅིག་བརྒྱབ་པ་རེད། རང་ཉིད་གཅེས་འཛིན་གྱི་དབང་དུ་མ་གཏོང་ཨ། ག་རེ་ཟེར་ན་ཁོ་རྒུད་པ་ཀུན་གྱི་སྒོ་རེད་ད། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་གཞན་གཅེས་འཛིན་གྱི་བློ་དེ་ལ་ག་ཚོད་ཡིན་ན་ཁྱེད་རང་གི་བློ་དེ་དེ་ལ་བཅུག་དགོས་རེད། རང་ཉིད་མ་ན་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་རེད་ད། རྒྱུ་མཚན་དེ་བཀོད་ནས་ར། ཨ་ནི་གཅེས་འཛིན་གཉིས་འདོར་ལེན་བྱེད་དགོས་དེ་དེ་རེད་ཟེར། ད་མདོར་བསྡུས་ན་ར། མ་ན་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་དེ་ཕྱིར་རེད། ད་ག་རེ་བྱེད་དགོས་རེད་ཟེར་ན། ད་ཉམས་ལེན་གྱི་སྙིང་པོ་ཐུགས་དམ་གྱི་མཐིལ་ཟེར་ཡ་དེ་ད་བདག་གཞན་བརྗེ་བའི་བྱང་ཆུབ་སེམས་བྱེད་རྒྱུ་རེད། དེ་མ་གཏོགས་ཕ་ས་ཡོད་མ་རེད། དེ་ངོ་མ་རེད་དོ། ཨོ་དེ་ཕྱིར་བདག་གཞན་བརྗེ་བའི་རྣལ་འབྱོར་ལ། ཉམས་ལེན་སྙིང་པོ་བྱུང་བ་བྱིན་གྱིས་རློབས། ཉམས་ལེན་སྙིང་པོ་ལེན་པ་བྱིན་གྱིས་རློབས། ད་དེ་བྱས་ནས་ནི་ད་ཨོ་ལགས་སོ། ད་གཞན་གཅེས་འཛིན་གྱི་བློ་སྒྲུབ་ཡ་དེ་དེ་རེད་ད་དེ། ད་དེ་ཚོ་སྤྱོད་འཇུག་ནང་ད་རྒྱས་པོ་ཞེ་པོ་ཅིག་ཡོད་རེད་པ། ད་ང་ཅིག་ལྟ་དགོས་དྲན་དེ་ནས་དེ་འདྲ་ལྷག་འགྲོ་ད་ཡག་པོ་ལྟ་ཐུབ་མ་སོང་། ད་ལྟ་ངས་མ་ཤེས་དེ་དེ་ཚོ་རྩ་བའི་བླ་མ་སྐྱབས་མགོན་ཐམས་ཅད་མཁྱེན་པ་ཆེན་པོས་ད་བླ་མ་རྣམས་ཀྱིས་མར་གསུང་ཆོས་གསུངས་དེ་ཡ་དེ་ཚོ་ང་ཚོ་ད་ཨ་མཆོག་ནང་ཅིག་འཇགས་བསྡད་རོགས་དེ་རེད་མ་གཏོགས་ཅིག་གིས་སོ་སོ་ངང་འཚོ་བ་སྐྱེལ་བའི་སྐད་ཆ་ད་གང་ཡང་ཆགས་ཡོད་མ་རེད། ད་ཡིན་ན་སོ་སོའི་བློ་དེ་དེ་ཕྱོགས་སུ་ཕར་ཅིག་འགྲོ་རོགས་བྱས་ན་ད་ཞེ་པོ་ཅིག་ཡག་པོ་འོང་ས་རེད་རེད་བ། ད་གང་ཅི་བྱང་ཆུབ་ཀྱི་སེམས་དེ་ལས་ལྷག་པ་ང་ཚོ་ད་ཉམས་ལེན་བྱེད་ཡ་ཡོད་མ་རེད། བྱང་ཆུབ་སེམས་ལ་སྟོང་ཉིད་ལྟ་བ་གཉིས་ལྷག་པ་མི་འདུག་སྔགས་ལ་ཡང་དྲང་པོ་བཤད་ན་ད་ང་ཚོ་སྔགས་ལོ་མང་པོ་ཅིག་བལྟས་པ་རེད། སྤྱིར་བཏང་མི་སྔགས་ཀྱི་རྒྱུད་སྡེ་རབ་འབྱམས་ཀྱི་ཟབ་ཆོས་ཡོད་རེད་དེ། ཁོ་ག་ལེ་ག་ལེ་ལ་ཅིག་ངེས་དོན་གང་ལ་བབས་འོང་དུས་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ལ་མ་གང་ལ་མ་གཏོགས་བབས་ས་མི་འདུག་དེ་བབས་ཡོད་མ་རེད། དེ། དེ་ག་ཚད་མ་བབས་པ་ཅིག་ཁོ་སྔགས་ཟེར་མཁན་དེ་ལྷ་ཡི་རྣལ་འབྱོར་ཟེར་མཁན་དེ་གཟུགས་སྐུ་རྫིག་པོ་དེ་ནས་སྒོམ་བསྡད་ན་ཡང་ས་ཆོད་ཡོད་མ་རེད། སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་མ་ཤར་སོང་ན། དེ་ལས་སྙིང་རྗེ་ཐ་མལ་དུ་ཕེབས་པའི་གཅིག་སྙིང་རྗེ་གཅིག་མ་མཁྱེན་སོང་ཐལ་ན་གཟུགས་སྐུ་ག་ཚད་རྫིག་པོ་སྒོམ་ན་ཐེག་པ་ཆེན་པོའི་ཆོས་འགྲོ་མ་རེད། ག་རེ་བྱས་ནས་མ་བྱས་རྫིག་པོ་ག་ཚད་སྒོམ་ན། རྩ་ནང་ང་རྒྱལ་ག་ཚད་ཡོད་ན་ཕན་མ། འདི་བ་ད་དེ་རེད། ད་སངས་རྒྱས་འཇིག་རྟེན་དུ་བྱོན་པའི་དགོས་པ་དེ། ད་དེ། ཐེག་ཆེན་གྱི་ཐབས་ཤེས་ཀྱི་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་གསུང་ཡག་གི་ཆེད་དུ་ཕེབས་པ་རེད་བ། ཐེག་པ་ཆེན་པོ་ད་དངོས་གནས་ཐེག་ཆེན་ལམ་གྱི་གཞུང་ཤིང་ད་དེ་རེད་བ། ད་དེ་ང་རང་ཚོ་ཉམས་ལེན་བྱས་ནས་ཚེ་འདི། དཀའ་ལས་རྒྱག་ན་འདི་ལས་རྒྱག་ཆོག་རེད། དཀའ་ལས་རྒྱག་རིན་ཆོག་རེད། ང་ཁ་སང་ཕ་ནས་མི་ནག་ནས་ནས། ནོ་ལ་སོ་བྱ་བྲལ་བ་དེ་འདྲའི་ཁ་ཤས་ཐུག་རེད། ངས་ཁྱེད་ལ་དེ་འདྲ་ཞིག་ཞུ་ཡིན། ཁྱེད་རང་ཞི་གནས་དེ་སྒོམ་དགོས་རེད་ཟེར། ལབ་དུས་ག་ལ་དེ་ཁོང་གིས་དེ་ཞི་གནས་དེ་ལོ་ཁ་ཤས་ལ་འགྲུབ་ས་མ་རེད་ཟེར། ལོ་ཁ་ཤས་ལ་མ་སྒོམ་ན། ད་དེ་ལས་ངས་བྱང་ཆུབ་ཀྱི་སེམས་སྒོམ་ཡ་འདི་བློས་གཏོང་ཐུབ་ཀྱི་མི་འདུག་ཟེར། བྱང་ཆུབ་ཀྱི་སེམས་དེ་མ་སྐྱེས་ན་འགྲིག་ས་རེད་ལབ་འདུག་ང་དཀའ་ལས་འདི་ལ་བརྒྱབ་སོང་ན་ད་འགྲིག་སོང་ཟེར། ད་དེ་དངོས་གནས་སྐད་ཆ་དེ་ཞེ་པོ་ཅིག་ཉམས་ལེན་པའི་སྐད་ཆ་རེད་འདུག་དཀའ་ལས་རྒྱག་ས་མ་བྱུང་རེད་ལ་དེ་འདྲ་བ། རྒྱ་ཆེན་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐུགས་དམ་གྱི་མཐིལ་ད་འདི་རེད་བ། དངོས་གནས། ད་སྐྱབས་མགོན་ཐམས་ཅད་མཁྱེན་པས་ང་རང་ཚོ་ལ་ད་མན་ངག་མང་པོ་ཅིག་གསུང་རྒྱུ་གནང་བ་རེད་དེ་ད། ད་འདི་རེད་ང་ཚོ། དཔེར་ན་མགོ་ལོག་གི་བླ་མ་ཅིག་གིས་གསུངས་འདུག་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་ཕར་སོང་ལ་ཁོང་སྤྱན་ཆབ་ཞེ་པོ་ཅིག་ཡིན་འདུག་དེ་ནི་དེ་དག་ག་རེ་གསུངས་ཟེར་ན་ད་ང་ཚོ་བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར་ཟེར། ཨ་ནི་དེ་བསམ་བློ་གཏོང་ཡ་རེད་ཟེར། གཞན་ཚུལ་ཁྲིམས་དག་པ་སྨོན་པ་འདྲ། རྟེན་གྱི་ག་རེ་ཟེར་མངོན་མཐོ་ཐོབ་པ་སྨོན་པ་འདྲ། དེ་མང་པོ་ཡོད་ཟེར་མོད་ན། ཡོད་རེད་དེ། བྱང་ཆུབ་ཀྱི་སེམས་དེ་དྲག་ན་ཚར་རེད། དེ་ཡིན་དུས་སྐྱེ་བ་གཞུག་མ་ལ་བྱང་ཆུབ་ཀྱི་སེམས་སྒོམ་པའི་རྟེན་ཁྱད་པར་ཅན་གྱི་ཐོབ་ཡ་དེ་དེ་གི་བསམ་པ་དེ་གི་ཀུན་སྤྱོད་མ་ཉམས་པ་ཅིག་དགོས་རེད། བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་ཟེར་ན། ང་རང་ཚོ་སྐྱེ་བ་འཕོས་འགྲོ་བ་དེ་ཡིན་ཚེ་ལུས་ལོག་པར་གྱུར་ཀྱང་སེམས་ལོག་པར་མ་གྱུར་ཅིག་གསུངས་ཡོད་རེད། ལུས་བརྗེ་བོ་རྒྱག་འགྲོ་བ། ཡིན་ན་སེམས་ལ་གཞན་དོན་གྱི་བསམ་པ་གཞན་ཕན་གྱི་བསམ་པ་དེ་གི་གནས་ཀྱི་ཞབས་ཕྱི་འདྲ་བོ་དེ་དུས་ནམ་ཡང་ཡལ་མི་འགྲོ་བ་ཞིག་ད་བྱེད་དགོས་རེད་ཟེར། ད་དེ་གསུངས་པ་རེད། ད་དེ་འོ་དེ་གསུངས་འདུག་དབུ་མ་ཆེན་པོ་སོགས་མ་ཤེས་ན་མ་ཤེས། རྫོགས་པ་ཆེན་པོ་མ་ཤེས་ན་མ་ཤེས་ཟེར། ད་དེ་ཚོ་ཐམས་ཅད་ཡོང་མ་རེད་ཟེར། མགོ་མཐོ་ས་བཅོམ་ལ་སྐད་དམའ་ས་བྱེད་ཟེར། དེ་གསུངས་འདུག་དངོས་གནས་གདམས་ངག་རེད་དེ་ཚོ། དེ་དང་ད་དེ་ཡིན་དུས་ང་ཚོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལ་ད་འོ་ལ་སོགས་བག་ཆགས་བཞག་ཡ་དེ་དཔེ་གལ་ཆེན་པོ་ད་དེ་རེད་ཤག་རེད་བ། སོ་སོ་དངོས་གནས་དྲང་གནས་རྒྱལ་བ་ཐམས་ཅད་མཁྱེན་པའི་གསུང་རེད་བ། ད་དཀའ་ལས་རྒྱ་ལ་རྒྱག་ན་ད་རྒྱ་རིགས་ཆོག་རེད་བ། དངོས་གནས་རེད། ད་དཔག་ཏུ་མེད་པ་རྣམ་བཞི་དེ་གསུངས་འདུག་ག་འདྲ་འདུག་དེ་ནི་དངོས་གནས། འདི་ལས་རླབས་ཆེ་དེ་མི་འདུག་ཨ། ད་དགེ་རྩ་ཆུ་ནས། བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལ་སྨོན་ལམ་བརྒྱབ་ནས་སེམས་ཅན་གྲངས་མེད་པ་དེ་གི་ཁུར་གྱིས་ལེན་འོང་དུས། སེམས་ཅན་མི་རེ་ངོ་རེ་རེ་རེ་ལ་བདེ་བ་སྤྲད་འདོད་དང་སྡུག་བསྔལ་སེལ་འདོད་ཀྱི་བསམ་པ་དེ་སྐྱེ་འོང་དུས་ག་ལ་སེམས་ཅན་རེ་རེ་ནས་བསོད་ནམས་རེ་རེ་ཐོན་འོང་འདུག་ང་ཚོ། དངོས་གནས་རེད། སེམས་ཅན་གཅིག་གི་ཀླད་ནད་ཙམ་བསམ་བློ་ཉམས་དུ་བསམ་ན་ཡང་ཕན་ཐོགས་བསམ་པ་དང་ལྡན་ཏེ། སེམས་ཅན་དཔག་ཏུ་མེད་པ་ཡི་ད་སྡུག་བསྔལ་བསལ་འདོད་ཀྱི་བློ་དང་སྡུག་བསྔལ་བདེ་བ་སྒྲུབ་འདོད་ཀྱི་བློ་གཅིག་སྐྱེས་སོང་ན་ག་འདྲ་རེད་གསུངས་ནས་སྤྱོད་འཇུག་ལ་རིགས་པ་གསུངས་ཡོང་བ། དེ་དང་ད་ཐུག་ཟེར་རེད། ད་དེ་མང་པོ་ཆགས་འདུག་ད་ངས་འདི་སྐད་ཆ་དེ་མང་པོ་ཆགས་ཏེ་ད་མདོར་ན། ལགས་སོ། རྒྱལ་བ་རིན་པོ་ཆེ་གི་ནམ་རྒྱུན་དེ་འདྲ་གསུངས་འདུག་བ། དེ་ད་ལྟ་དེ་མན་ངག་དེ། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་དེ་ནས་ད་ལྟ་དེ་གསུངས་འདུག་ད་ལྟ་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མང་ན་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་ཟེར་བ་དེ་ཡང་བསྐྱར་ད་གིན་གསུངས་བསྡད་པ་དེ་གི་ཚུལ་ཡང་བསྐྱར་གྱི་སྐྱོན་ཡོན་གཅེས་འཛིན་གཉིས་ཀྱི་བླང་དོར་གྱི་སྐྱོན་ཡོན་འདྲ་བོ་དེ་གསལ་བོ་ཡོང་ཡག་གི་ཆེད་དུ་ཡང་བསྐྱར་རྒྱུ་མཚན་བཀོད་པ་རེད། འོ་ད་དེ་གསུངས་འདུག་དེ་ཡིན་ཙང་ད་དེ་ཕྱིར་བདག་གཞན་བརྗེ་བའི་རྣལ་འབྱོར་ལ། ཉམས་ལེན་སྙིང་པོར་བྱིན་གྱིས་བྱིན་གྱིས་རློབས། དེ་ལྟར་ད་དེ་བྱེད་དུས་ང་རང་ཚོ་དངོས་གནས་རེད། ད་ཁྱོད་ཐུགས་དམ་གྱི་མཐིལ་ག་རེ་ཡིན་ཟེར་ལབ་སོང་ན། ད་རྡོ་རྗེ་འཇིགས་བྱེད་ལྟ་བུ་ཡིན་ཟེར་ལབ་ན། གསང་བ་འདུས་པ་ལྟ་བུ་ཡིན་ཟེར་ལབ་ན་འགྲིག་འགྲིག་གི་རེད། ཡིན་ན་དེ་ཐེག་པ་ཆེན་པོ་གི་གནད་འགག་ཤེས་མཁན་གྱི་ གང་ཟག་ཅིག་ཡག་པོ་ཅིག་བལྟས་ཡོང་ན་དེ་ལན་དེ་ཏག་ཏག་ཐེབས་ཡོད་མ་རེད། ཐུགས་དམ་གྱི་མཐིལ་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྣམ་པ་གཉིས་ལ་མ་བྱས་སོང་ཙང་ན་དེ་ལས་གཞན་པའི་ཁྲོ་བོ་ཁྲོ་མོ་ག་ཚད་ལ་ཐུགས་དམ་གྱི་མཐིལ་བྱས་ན་ཏག་ཏག་བསྡད་ཡོད་མ་རེད། ད་དེ་ལས་གཞན་དུ་ཅིག་སྤྱན་རས་གཟིགས་སེང་གེ་སྒྲ་ཡིན་ཟེར་ཡ་ལ་ཕྱག་རྡོར་དྲག་པོ་ཟུང་འབྲེལ་ཡིན་ཟེར་ཡ་འདྲ་ལ་དོ་བ་ད་དེ་དེ་འདུག་དེ་ནི། དེ་རྒྱབ་ལོགས་དེ་ནི་ག་རེ་ཟེར་རང་དོན་ཡིད་བྱེད་མ་གཏོགས་ཡོད་མ་རེད། དེ་ཚོ་ད་དུང་ཟེར་རེད། ད་དེ་ཡིན་དུས་ང་རང་ཚོ་ཐུགས་དམ་གྱི་མཐིལ་ཟེར་ཡ་དེ་ཐུགས་དམ་ཉམས་བཞེས་ཟེར་ཡ་དེ་ད་དེ། དངོས་གནས་སེམས་བསྐྱེད་ཐེག་མཆོག་ལམ་གྱི་གཞུང་ཤིང་སྟེ། རླབས་ཆེན་སྤྱོད་པ་རྣམས་ཀྱི་གཞི་དང་རྟེན། ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ། རབ་འབྱམས་དགེ་ཚོགས་སྡུད་པའི་བསོད་ནམས་གཏེར། ང་ཚོ་དགེ་རྩ་ག་རེ་བསགས་ཡ་དེ་གལ་ཆེན་པོ་རེད། གང་བསགས་པ་དེ་ཆུད་ཟོས་སུ་མ་སོང་བ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་གི་རྒྱུ་ལ་འགྱུར་དགོས་པ། དེ་འགྱུར་ཡག་གི་ཞག་རྩི་འདྲ་བོ་དེ་ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་གཏོགས་སུ་གཅིག་ཡོད་མི་འདུག་བ། དེ་ཙང་གི། ཨ་ནི། སེམས་བསྐྱེད་པ་ཙམ་གྱིས་བསོད་ནམས་ཀྱི་གཏེར་ཆེན་པོ་ཅིག་ཕན་ཡོན་ཚད་མེད་ཅིག་ཐོབ་དགོས་ན། བྱང་ཆུབ་ཀྱི་སེམས་མ་བསྒོམས་ན་ཡོང་བ་མ་རེད་དེ། དེ་ཡིན་ཙང་། རླབས་ཆེན་སྤྱོད་པ་རྣམས་ཀྱི་གཞི་དང་རྟེན། ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ། རབ་འབྱམས་དགེ་ཚོགས་སྡུད་པའི་བསོད་ནམས་གཏེར་ཟེར་རྒྱུ་མཚན་མང་པོ་གསུངས་འདུག་དེ་ལྟར་ཤེས་ནས་རྒྱལ་སྲས་དཔའ་བོ་རྣམས། རིན་ཆེན་སེམས་མཆོག་ཐུགས་དམ་མཐིལ་དུ་འཛིན་ཟེར། རྒྱལ་སྲས་བྱང་ཆུབ་སེམས་དཔའ་གི་རྒྱུ་མཚན་དེ་མཐོང་ནས་ནི། ག་རེ་ཟེར་ན། འོ་ལགས་སོ། དེ་རེད་བ་དེ་ནི། བྱང་ཆུབ་སེམས་ནི་སྙིང་རྗེའི་ཐུགས་དམ་མཐིལ་རེད། སངས་རྒྱས་སུ་རྩ་ཆེན་པོ་ཡང་དེ་སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་ཟེར། བྱང་ཆུབ་སེམས་དཔའ་ལས་འཁྲུངས་པ་རེད་བ། བྱང་ཆུབ་ཀྱི་སེམས་དཔའ་དེ་ཡང་ཁོ་ཡང་དག་གང་སོང་ཟེར་བྱང་ཆུབ་སེམས་རིན་པོ་ཆེ་ལ་ཐུག་པ་རེད། བྱང་ཆུབ་སེམས་དཔའ་དེ་ཤིང་རྟ་ནང་ལ་བཞུགས་བསྡད་ཡོད་ན། དེ་ཤིང་རྟ་འདི་འདྲེན་མཁན་གྱི་མི་གཞན་དག་མེད་ན་དེ་བཞིན་གཤེགས་པ་གི་དབུ་ལ་ཤིང་རྟ་གི་འདྲེན་ཡག་གི་རླུང་རྟ་དེ་བསྐོན་ནས་འདི་ཡི་གསུང་རང་བདག་ཅག་སྟོན་པས། དེ་ག་རེ་བྱས་ནས་བསྐོན་དགོས་རེད། སྤངས་རྟོགས་ཐོག་ལས་བྱས་ན་དེ་བཞིན་གཤེགས་པ་ཐོབ་རེད་མ་བྱང་ཆུབ་སེམས་དཔའ་ཐོབ་མ་རེད་ཨ། ག་རེ་བྱས་ནས་བྱང་ཆུབ་སེམས་དཔའི་ཤིང་རྟ་དེ་དེ་བཞིན་གཤེགས་པའི་ཁྲོད་འགྲོ་དགོས་པ་རེད་ད། དེ་བཞིན་དབུ་ལ་བསྐོན་དགོས་རྒྱུ་མཚན་ག་རེ་རེད། དེ་གཙོ་བོ་དེ་དང་། ཐེག་པ་ཆེན་པོའི་སྤངས་རྟོགས་ཀྱི་ཡོན་ཏན་མཐའ་དག་ཡོང་དང་མ་ཡོང་ཟེར་ཡ་དེ་བཞིན་གཤེགས་པ་ཡོང་མ་ཡོང་ཟེར་ཡ་དེ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་དང་། སྙིང་རྗེ་ཆེན་པོ་འདིར་ཐུག་རེད་ཨ། སངས་རྒྱས་ཀྱི་རྒྱུ་ཡི་གཙོ་བོ། འདིར་ཐུག་རེད་ད། དེར་ཐུག་ཡིན་ཙང་ཨ་ནི། ད། བྱང་ཆུབ་སེམས་དཔའ་དེ་རྩ་ཆེན་པོ་བྱེད་དགོས་ཡ་དེ་རེད་ཟེར་ད། ཟླ་བ་སྲིད་པ་ལ་ནི་བྱ་བྱ་ཉ་བ་ལ་ནི་མ་ཡིན་ནོ་ཟེར་གསུང་དགོས་ཡ་དེ་བྱ་དགོས་རེད་ད། དེ་ཙང་གི། དཔེ་བཀོད་ནས་གསུངས་རེད་བ། ཨོ་ད་དེ་ཡིན་ད་ག་ང་རང་ཚོ་ད། དེ་ཚེ་སྨོན་ལམ་རྒྱག་དགོས་ན་རྟེན་ཁྱད་པར་ཅན་གྱི་སྨོན་ལམ་རྒྱག་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་ཡ་སྨོན་ལམ་རྒྱག་ར། ཨོ་དེ་ནི་སོ་སོ་གི་ཅིག་བློ་ལུས་ངག་ཡིད་གསུམ་ཅིག་ཉམས་ལེན་བྱེད་ས་ད་འདི་དེ་ནི་འདི་ཡི་ཐུབ་མི་ཐུབ་ཅིག་བྱེད་དགོས་ཀྱི་ཡོད་ས་རེད། ད་དེ་ད་ང་ཚོ་ཡོང་གི་མི་འདུག་ད་དེ་བས། གཞན་གྱི་རྣམ་གཞན་འཕྲོག་འགྲོ་ར་བ་ད་དེ་ཅིག་ད་དེ་རིང་མ་ད་ངས་བསྡུས་བསྡུས་ཞུ་བྱས་ར་བ། ད་ང་ཚོ་དེ་རིང་མ་མཇུག་གྲུབ་པ་བྱེད་ཤེས་ན་ཡག་གི་རེད། ད་དུས་ཚོད་ཞེ་དྲག་མི་འདུག་བ། ད་དེ་ནས་མ་གཞི་ད་འདི་འགྲིག་རེད། ད་ད་རུང་གལ་ཆེ་ཤོས་ད་འདྲ་ཚོ་ཟེར་བ། དེ་ནས་མ་ད་གཏོང་ལེན་སྒོམ་དོན་དེ་རེད་བ། ད་ག་རེ་བྱེད་དགོས་རེད་ཟེར་ན་ད་དེ་སྔ་ཕན་ཆོད་ལ་ར། འོ་ལགས་སོ། ད་ང་རང་ཚོ་བླང་དོར་གོ་ལོག་དེ་བྱས་ནས་དེ་འདྲས་ཅིག་གི་ད་ཆགས་སྡང་ཞེན་རིས་སུ་བྱས་ནས་ཆགས་སྡང་དེ་འདྲས་ཅིག་བྱས་ཚར་བ་རེད། སེམས་ཅན་ཡལ་བ་དེ་འདྲས་ཅིག་དོར་ཚར་བ་རེད། དེ་ཡིན་དུས་ད། འོ་ལགས་སོ། སེམས་ཅན་གཞན་གཅེས་པར་འཛིན་ནས་རང་གཅེས་འཛིན་ད་བྱུང་བལྟས་དགོས་ཡིན་ད་ཡིན་དགོས་རེད་བ། བལྟས་དགོས་དགོས་རེད། ད་དེ་ལ་གཙོ་བོ་དེ་ད་ག་རེ་ཟེར་ན་གཏོང་ལེན་དགོས་ཡ་དེ་གལ་ཆེན་པོ་ཆགས། ད་སེམས་ཅན་དེ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རྩ་ཆེན་པོ་ཕན་བདེ་ལེགས་ཚོགས་གང་སེམས་ཅན་ལ་ཡོང་མཁན་ཡིན་ན། ད་སྡུག་བསྔལ་གང་ག་སྤོང་ས་སུ་མགོ་ལ་སྤོང་དགོས་འདུག་ཟེར་ན་རང་གཅེས་འཛིན་སྒང་ལ་སྤོང་དགོས་རེད། བདེ་བ་དེ་སྦྱིན་ས་དེ་སེམས་ཅན་ལ་སྦྱིན་དགོས་དུས་གང་ལ་ད་དེ་ཅིག་བསམ་བློ་གི་སྟོབས་ཤུགས་ཡོང་ཡག་གི་ཆེད་དུ་ནི་གཏོང་ལེན་དགོས་མ་རེད་བ། ད་དེ་ཡིན་ཙང་དེ་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་མཐའ་དག་བདག་ལ་སྨིན་པ་དང་། བདག་གི་སྡིག་སྒྲིབ་གཞན་ལ་གཏོང་བའི་འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས་ཟེར། ད་དེ་གི་ཚར་དང་པོ་དེ་གསུངས་དུས་གང་ལ། ད་ནི་གཏོང་ལེན་དང་བསྡུས་བརྗོད་བྱས་ནས་གཏོང་བ་ཟེར་ཡ་དེ། ཕར་སོ་སོའི་ལུས་གཏོང་བ། ལོངས་སྤྱོད་གཏོང་བ། དགེ་རྩ་གཏོང་བ་གསུམ་རེད་བ། ཚུར་ལེན་པ་དེ་ཨ་ནི་འོ་ལགས་སོ། ཉོན་མོངས་པའི་སྒྲིབ་པ་ལེན་ཡ། སྡུག་བསྔལ་ལེན་ཡ་གཅིག་ཉོན་མོངས་སྒྲིབ་པ། ཤེས་བྱའི་སྒྲིབ་པ་འོ་དེ་སོང་ཚུལ་ལན་ཡང་རེད་བ། འོ་དེ་ད་ཚར་དང་པོའི་སྐབས་སུ་ཨ་ནི་འོ་ལགས་སོ། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཆེ། ཅེས་ད་ལྟ་འདི་དངོས་གནས་ཡིན་ན་དང་པོ་བླ་མ་མཆོད་པ་མ་རྩོམ་དུས་ག་ལ་དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཆེ་ཟེར་ཡ་དེ་ཡོད་མ་རེད་ཟེར། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་མེད་པར་དུ། བདག་གིས་ནི་འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས་ཏེ། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་སློབ་མ་དྲུང་པ་སྟག་ཕུ་བ་དམ་ཆོས་རྒྱལ་མཚན་ཞུ་ཡ་དང་ཁོང་རྣམ་པ་རྡོ་རྗེ་འཛིན་པ་དཀོན་མཆོག་རྒྱལ་མཚན་དེ་ཚོ་གི་གཙང་གི་དགོན་གཙང་གི་དབེན་གནས་དེ་ཚོ་ལ་ད་སྒྲུབ་པའི་རྒྱལ་མཚན་འཛིན་པ་བསམ་གྱིས་མི་ཁྱབ་པ་མང་པོ་བྱུང་རེད་བ། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་སློབ་མ་ལ། འོ་དེ་ཚོ་ཐམས་ཅད་ཀྱིས་ད་བླ་མ་མཆོད་པ་འདི་ཉམས་ལེན་གནང་འོང་དུས་གང་ལ། བདག་གཅེས་འཛིན་གཉིས་ཀྱི་སྐྱོན་ཡོན་དེ་ད་བླ་མས་མར་མན་ངག་གནང་ནས་གནང་བ་ནང་བཞིན་གཅེས་འཛིན་གཉིས་ཀྱི་སྐྱོན་ཡོན་བསམ་བློ་གཏོང་ནས་ད་དེ་མེད་ཅིག་གལ་ཆེན་པོ་འདྲ་བོ་ཅིག་གལ་ཆེ་ཆུང་ག་རེ་འཛིན་ག་བྱེད་དགོས་ཀྱི་ཡོད་མེད་ད་དེ་ཚོ་ཐམས་ཅད་བསམ་བློ་གཏོང་ནས་དེ་བྱེད་འོང་དུས་ག་ལ་ད་ཧང་འདྲ་བོ་བསམ་འོང་ཟེར་བ་ད། ད་དེ་སྔ་ཕན་ཆད་དངོས་གནས་དྲང་གནས་འདི་འདྲའི་མགོ་ལོག་བརྩིས་འདུག་བསམ་ནས། གཅེས་པ་བཟུང་དགོས་ས་དེ་ལ་མ་བཟུང་། མ་བཟུང་དགོས་ས་དེ་ལ་བཟུང་ནས་ད། ད་དེ་འདྲ་ད་དགྲ་དེ་གཉེན་གྱི་དྭངས་མ་ལ་བཟུང་དེ་རེད་བ། གཉེན་ད་དུང་དེ་དགྲ་ཡི་དྭངས་མ་ལ་བཟུང་ད་བསྡད་རེད་བ། དེ་ར་ཡག་པོ་ཅིག་འཕྲོད་འོང་དུས་གང་ལ། དེ་འདྲ་དེ་འདྲའི་གི་གཅེས་འཛིན་གཉིས་ཀྱི་དེ་ནས་ཕན་ཡོན་དང་ཉེས་དམིགས་གསུང་མཁན་གྱི་གདམས་ངག་གནང་མཁན་གྱི་བླ་མ་དེ་ལ་ད་དེ་ག་རང་ཁོ་རང་ཚུགས་ཀྱིས་ད། སངས་རྒྱས་ཀྱི་ངོ་བོ་མ་མཐོང་རང་མཐོང་འདྲ་བོ་ཆགས་འགྲོ་བ། དེ་རང་གྲུབ་མཁན་གདམས་ངག་དེ་ད་དེ་གནང་མཁན་བླ་མ། དེ་ཡིན་ཙང་ད་དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན་ཟེར་ནས་བཀའ་དྲིན་ཞེ་པོ་ཅིག་དྲན་པ་རེད་ཟེར་དོ། བཤེས་གཉེན་བསྟེན་ཚུལ་རྟོགས་པ་འཁྲུངས་ནས་ཁོང་རྣམ་པ་དེ་བྱེད་དུས།